ཀུན་རིག་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་བྱང་རིན་པོ་ཆེ་མཆོག་ད་རེས་ཨ་མི་རི་ཀའི་ཁུལ་ལ་ཡ་མཛད་བྲེལ་ཞུ་ཆོག་ར། ལྷག་པར་དུ་ཨ་མི་རི་ཀའི་རྒྱལ་སའི་ཁུལ་ལ་ཡ་མཛད་བྲེལ་ཆེན་པོ་ཞུ་དུས་དེ་ཡིན་ནའི་ང་ཚོའི་དེ་རླུང་འཕྲིན་ལས་ཁུངས་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་གནང་བ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་བཅར་འདྲི་ཞུ་ཡ་གི་དུས་ཚོད་ཆེད་བཏོན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རིན་པོ་ཆེ་མི་ད་ཨ་མི་རི་ཀའི་ཁུལ་རེད། དེ་མ་ཡིན་པའི་ད་ནུབ་ཕྱོགས་ཤར་ཕྱོགས་ཀྱི་ལུང་པ་ད་བོད་པའི་སྤྱི་ཚོགས་ཕྱི་ལོགས་ཀྱི་ལུང་པ་མང་པོ་ཅིག་ལ་ཡ་ཆིབས་བསྒྱུར་གནང་གི་ཡོད་རེད། ཨ་ནི་ཁ་སང་ཁ་ཉིན་བཀའ་སློབ་འདི་ཕེབས་ཡོད་རེད། གཅིག་བོད་པའི་རིག་གཞུང་ལ་ཡ་ལྷག་པར་དུ་བོད་པའི་ཆོས་དང་རིག་གཞུང་ལ་ཡ་དོ་སྣང་བྱེད་མཁན་དེ་ད་འཛམ་བུ་གླིང་གཅིག་ཁྱོན་ཡོངས་ཀྱི་ནང་ལ་ཆེ་རུ་འགྲོ་ཡ་དེ་དགོས་པ་རྒྱུ་མཚན་ག་འདྲས་ཅིག་ལ་ཁོ་ཚོས་དོ་སྣང་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་དགོངས་ཀྱི་ཡོད་ན། ད་དེ་དེ་འདྲ་རེད་ཟེར། སྔོན་མ་སྤྱིར་བཏང་ད་ང་ཚོ་མིས་མཚོན་པའི་སེམས་ཅན་དང་རྟོག་ཚད་ཚང་མ་ལོ་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཤ་སྟག་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་སེལ་ཡག་དང་བདེ་སྐྱིད་ཐོབ་ཡག་ལ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་བདེ་སྐྱིད་དངོས་གནས་དེ་ག་རེ་མོ་ག་རེ་བྱས་པ་ཡིན་ནའི་ཐོབ་ཐུབ་ཡག་མེད་པ་ཅིག་ད་དེ་བཞིན་ནི་བདེ་སྐྱིད་དངོས་གནས་དེ་ཐོབ་ཡག་དེ་སེམས་ལ་ཡ་བསྒྱུར་བཅོས་བཏང་བྱས་ཐོབ་དགོས་ཡག་ཅིག་དེ་ཡང་ཡིན་ན་སེམས་བསྒྱུར་བཅོས་བཏང་ཡག་ད་མི་སྤྱིར་བཏང་འཛམ་བུ་གླིང་ན་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་ཚང་མ་ལོག་ལ་ཡ་རང་རང་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ནས་མི་འདུག་སུ་སུ་ཡོད་རེད། དེ་ཡིན་ན་ཡང་སྤྱིར་ང་རང་ཚོ་ནང་པ་སངས་རྒྱས་པའི་རིང་ལུགས་དེའི་ནང་ནས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་དེ་ཨེ་ནས་ཅིག་དད་པ་གཅིག་པོ་མ་ཡིན་པ་ཁོ་ཅིག་རིགས་པའི་ལམ་ནས་རྒྱུ་མཚན་དྲང་དུ་ཡོད་པ་ཞིག་དེ་འདྲ་ཡིན་དུས་ཙང་ནས་སྔོན་མ་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡིན་ནའི་ཁོ་རྒྱུ་མཚན་གྱི་ཐོག་ནས་གནས་ལུགས་བཤད་རྒྱུ་ཡོད་དུས་ཁོ་ཁ་སོ་རེ་བློར་འགྲོ་པོ་ཡོང་གི་ཡོད་པ་འདྲ་ཞེ་དྲག་ཡག་པོ་ཡོང་གི་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེང་སང་འཛམ་བུ་གླིང་ག་ས་ག་ལ་ཡ་ཅིག་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་ད་དད་པ་དང་དོ་སྣང་ཉམས་ཞིབ་བྱེད་མཁན་ཉིན་རེ་ནས་ཉིན་རེ་བཞིན་དུ་ཇེ་རྒྱས་ཇེ་འཕེལ་ལ་ཡ་འགྲོ་གི་ཡོད་པའི་ཚོད་འདུག་འདི་རིན་པོ་ཆེ་ད་སྤྱིར་བཏང་དུས་ཚོད་ལ་ཆ་བཞག་པ་ཡིན་ན་དེང་སང་དུས་ཚོད་འདི་ཅིག་འཕྲུལ་ཆས་དུས་ཚོད་བཟོ་འདྲ་ཅིག་ཨ་ནི་གློག་ཀླད་དང་ད་ནང་བཞིན་ད་ཁ་པར་རིགས་འདྲ་མ་འདྲ་འབྲེལ་བ་འབྲེལ་མཐུད་བྱེད་ཡག་ཁོ་རང་མང་པོ་ཞེ་པོ་ཅིག་འདུག་ཕྱོགས་གཅིག་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་བཟོ་ལས་རིག་རྩལ་ག་རེ་ཐོག་ནས་ཡིན་ནའི་ལས་སླ་རུ་བཏང་པའི་བཟོ་འདྲ་ཅིག་ཕྱོགས་གཞན་དག་ཅིག་ནས་མི་དངངས་སྐྲག་ཆེ་རུ་བཏང་པ་འདི་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་དུས་ཙམ་པ་འདི་འདྲའི་གི་འཁྲུག་ཆ་དོད་པོ་དང་ཅིག་སེམས་ཀྱི་དཀའ་ངལ་མང་རུ་ཕྱིན་པའི་དངངས་སྐྲག་དང་འདི་འདྲ་མང་རུ་ཕྱིན་པའི་ཅིག་འཛམ་གླིང་དུས་ཚོད་དེ་ལ་ཡ་ནང་པ་སངས་རྒྱས་པའི་ངོས་ནས་ད་ནང་པ་སངས་རྒྱས་པའི་ཆོས་ལུགས་དང་ལྟ་གྲུབ་ཀྱི་ངོས་ནས་དམིགས་བསལ་ཅིག་ཞབས་འདེགས་ཡང་ན་ཕན་ཐོགས་སྒྲུབ་ཡ་ག་རེ་བྱེད་ཡོད་རེད། ད་དེ་ག་ཚོད་རེད། དེ་རེད། ད་ང་ཚོ་ཆོས་བྱེད་ཡ་གཙོ་བོ་དེ་ང་ཚོ་སེམས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་སེམས་ལ་ཅིག་དངངས་སྐྲག་དང་ད་ག་ཚོད་རེད་ཅིག་བྲེལ་བ་དང་དེ་འདྲའི་ཞེ་པོ་ཅིག་ཡོད་དུས་དེ་གིས་ནི་སེམས་མ་སྐྱིད་པ་དང་སེམས་བག་མ་ཕེབས་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་བྱེད་ཡ་ལ་ཡ་ཨེ་ནི་ཆོས་ཀྱི་བསླབ་བྱའི་ཐོག་ནས་ཅིག་སེམས་རྒྱུད་དུལ་བར་བྱེད་ཡ་དང་ལྷག་པར་དུ་ཡང་ཅིག་ཞི་གནས་ཀྱི་ད་ལྟ་དམིགས་རིམ་བྱེད་ཡ་དེ་འདྲའི་གི་ཐོག་ནས་ཨེ་ནི་སེམས་ལ་ཅིག་ད་བསམ་བློ་མང་པོ་འཁོར་ཡ་དང་ཅིག་སེམས་རྒྱུད་མ་དུལ་བའི་ཅིག་ད་ཟང་ཟིང་རེ་བ་ཆགས་ཡ་དེ་ཚོ་མར་ལྷིང་འཇགས་ཡ་ལ་ཡ་ཨེ་ནི་ཡག་ཤོས་དེ་ད་ཞི་གནས་ཀྱི་དམིགས་རིམ་དམིགས་པའི་ཐོག་ནས་བྱེད་ཡ་དེ་ཕན་ཐོགས་ཆེན་པོ་ཡོང་གི་ཡོད་ས་རེད། རིན་པོ་ཆེ་རྒྱུན་དུ་བོད་པ་ཚོར་བཀའ་སློབ་ཕེབས་ཡ་ཅིག་དེ་ད་མི་རབས་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། མི་རབས་བརྗེ་པོ་རྒྱབ་འགྲོ་དུས་ཙམ་པ་ད་རྒྱུན་དུ་ད་ལྟ་རིན་པོ་ཆེ་བཀའ་སློབ་ཕེབས་ཡ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་དུ་བཀའ་གནང་གི་འདུག་ད་བོད་པ་ངོ་མ་ཡང་ཡོད་ནའི་མེད་ནའི་དེ་བོད་པའི་ཆོས་དང་རིག་གཞུང་དེ་རེད། ད་59འི་གོང་གི་མི་རབས་ད་མ་སོང་ན་ད་ཧ་ལམ་རྫོགས་ཐེབས་ཡོད་རེད། མི་རབས་ཁོ་རང་བརྗེ་པོ་ཞེ་པོ་ཅིག་ཐེབས་རྗེས། ད་བོད་པའི་རིག་གཞུང་ག་འདྲས་འཛམ་བུ་གླིང་གི་རིག་གཞུང་ག་འདྲས་བྱས་པ་ཡིན་ནའི་བདག་གཅེས་བྱེད་མཁན་དེ་མི་རབས་ད་ག་རང་གིས་བྱེད་དགོས་ཀྱི་འདུག་དཔེར་ན་བོད་ཀྱི་རིག་གཞུང་ལྟ་བུ་ཆ་བཞག་པ་ཡིན་ནའི་ད་ལོ་སྟོང་ཕྲག་ལྷག་རིང་ག་ལ་ཡ་བོད་པ་རང་གིས་བདག་པོ་བརྒྱབ་ཡོད་དུས་ཙམ་པ་ཅིག་མི་རབས་རྗེས་མའི་སྐབས་ལ་ཡ་ད་རིན་པོ་ཆེ་རྣམ་པ་ཚོས་གཟིགས་གནང་བའི་སྐབས་ལ་ད་ཕལ་ཆེར་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་ད་ལྟ་བར་དུ་མི་རབས་མེས་པོ་ཚོས་བདག་གཅེས་གནང་བ་ནང་བཞིན་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ཡང་སྐབས་རེ་འདིའི་ཐོག་ལ་ཡ་ཐུགས་འཚབ་ཡོང་གི་ཡོད་ན། འདི་ཕྱོགས་གཉིས་ཀ་ནས་འདུག་གང་ཡིན་ཟེར་ན་ཕྱོགས་གཅིག་ནས་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་འདི་འདྲའི་གི་ཐོག་ནས་ཅིག་ཡང་ཉར་ཚགས་བྱེད་ཡ་དང་འདི་འདྲ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་གཉིས་ཀྱི་རྐྱེན་གྱིས་སྔས་མ་དང་མི་འདྲ། ད་མི་ཚང་མ་ལོག་དཔེར་ན་སྔ་མོ་ཡིན་ན་ད་མི་མང་པོ་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། དེ་རིང་ཁ་སང་ད་མི་མང་པོ་ཡི་གེ་ཀློག་ཡ་ད་ཚང་མ་ཤེས་ཀྱི་ཡོད་དུས་ཙང་དེ་དེ་བཞིན་གྱི་ཆོས་དང་རིག་གནས་སློབ་སྦྱོང་བྱེད་ཡ་ལ་ད་ཅིག་དགོན་པའི་ནང་གི་ བླ་མ་དགེ་འདུན་པ་ཚོ་རྐྱང་པ་མ་ཡིན་པ་མི་མང་གི་ནང་ལ་ཡིན་ན་ཡང་ཤེས་ཡོན་སྤྱིར་བཏང་གི་ཤེས་ཡོན་གྱི་གནས་ཚད་དེ་མཐོ་རུ་ཕྱིན་པ་ཡིན་དུས། ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་གི་ཤེས་ཡོན་གྱི་སྐོར་ལ་ཡིན་ན་ཡང་ཕར་སློབ་སྦྱོང་བྱེད་ཡ་ཡོད་ཀྱི་དུས་ཁོ་རྒྱ་ཆེ་རུ་ཕྱིན་པ་ཅིག་ད་སྤུས་ཀ་དག་ལོའི་ཆ་ནས་ཆ་བཞག་པ་ཡིན་ན་ད་ལྟ་ད་ཅིང་བཀའ་མོལ་བྱུང་བ་ནང་བཞིན་དེང་སང་ད་རྣམ་གཡེང་གི་དགོས་མཁོའི་རིགས་དེ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་མཐའ་གཅིག་ཏུ་ཅིག་སློབ་སྦྱོང་བྱེད་ཡ་ཡིན་ནའི་རེད། སྒོམ་སྒྲུབ་ཉམས་ལེན་བྱེད་ཡ་ཡིན་ནའི་རེད། དེའི་ཐོག་ལ་ཡ་དམིགས་པ་གཏད་ནས་བྱེད་ཐུབ་ཡ་མེད་མཁན་ཅིག་ཆགས་པ་ཡིན་དུས་ཡང་ཕྱོགས་གཅིག་ནས་སྤུས་ཀ་དེ་མ་སོང་ཏོག་ཙམ་ཞན་རུ་འགྲོ། ཡིན་ནའི་རྒྱ་ཁྱོན་གྱི་ཆ་ནས་བྱས་པ་ཡིན་ན་ནི་སྔས་མ་ཡིན་ན་ད་དགོན་སྡེ་ཁག་གི་ནང་ལ་ཡ་ཅིག་རབ་བྱུང་ཕོ་མོ་ཚོས་ཀྱི་སློབ་སྦྱོང་བྱས་པ་མ་གཏོགས་མི་མང་ཚོ་གི་ད་སྤྱིར་བཏང་མིའི་དད་པ་དང་ཡིད་ཆེས་དང་དེ་འདྲའི་ད་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ཆོས་དངོས་གནས་སློབ་སྦྱོང་བྱེད་ཡ་དང་དེ་འདྲ་ཞེ་དྲག་གོ་སྐབས་སུ་ཡོད་མ་རེད། ད་དེ་ཡང་དེང་སང་ཡང་ཡག་རུ་ཕྱིན་པའི་བཟོ་འདྲ་ཅིག་བྱེད་དུས་ཕྱོགས་གཉིས་ཀ་ནས་དེ་ནི་གང་ལྟར་ང་རའི་ངོས་ནས་བསམ་པ་ཡིན་ན་ད་ལྟ་མི་ཐོག་བརྗེ་པོ་རྒྱབ་འགྲོ་གི་ཡོད་རེད། དེ་ཡིན་ན་ཡང་མ་འོངས་པ་ལ་ཡིན་ན་ཡང་མ་འོངས་པའི་མི་ཐོག་ཚོ་ཡིན་ན་ཡང་ཆོས་དང་རིག་གཞུང་འདི་གྱད་དེ་རྒྱུན་གནས་མུ་མཐུད་ནས་གནས་ཐུབ་ཡ་ཏན་ཏན་ཡོང་གི་རེད་བསམ་པ་དྲན་གྱི་ཡོད། རིན་པོ་ཆེ་སྐབས་རེ་འདི་འདྲས་གཟིགས་གནང་གི་ཡོད་ན། ད་ད་ལྟ་སྤྱིར་བཏང་ནང་ཆོས་སློབ་གཉེར་བྱེད་ས་ཡིན་པ་ཡིན་ནའི་རེད། ད་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་བཤད་པ་གལ་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། སྒྲུབ་པ་ཡི་ད་བཤད་སྒྲུབ་ཟུང་ལྡན་བྱས་བྱས་གསུང་གི་འདུག་ད་ཡང་སྐབས་རེ་དཔེར་ན་དེ་གིན་རིན་པོ་ཆེ་ཞི་གནས་སྐོར་བཀའ་གནང་བ་རེད། ད་ཅིག་དགོན་པའི་ནང་ལ་ཡིན་པ་ཡིན་ན་ཅིག་ཞི་གནས་དང་སྒོམ་རྒྱག་ཡ་དེ་དཔེར་ན་ཐའི་ལེན་སོགས་ཀྱི་ནང་པའི་ལུང་པ་ཡང་མང་པོའི་ནང་ལོགས་ལ་སྒོམ་ལ་ཡ་དམིགས་བསལ་དང་དོད་ཡོད་དེ་ངེས་ཏེ། བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡ་ཅིག་ཁ་འདོན་དགེ་སྦྱོར་དང་དེ་འདྲ་མང་པོ་ཡོད་པ་ཡིན་ན་དཔེར་ན་ད་ཡང་དམིགས་པ་བྱེད་སྟངས་དང་འདིའི་རིམ་པ་དེ་ག་འདྲས་ཉམས་ལེན་དངོས་གནས་དེ་ག་འདྲས་བྱེད་དགོས་ཡོད་མེད་མ་ཤེས་པ་དང་། ཨ་ནི་ཡང་སྒོམ་རང་ལ་ཡ་དཔེར་ན་ཞི་གནས་སོགས་ཅིག་སྒོམ་རྒྱག་ཡ་ཡིན་པ་ཡིན་ན་དེ་འདྲའི་ཅིག་གོམ་པ་ཉུང་ཉུང་སོགས་ཅིག་རིན་པོ་ཆེ་དགོངས་པ་ལ་ད་འདི་གས་དེ་ཅིག་དུས་དང་འགྱུར་བའི་དབང་གིས་འགྱུར་བ་གཏང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན། ཅིག་དེ་འདྲས་ཀྱི་དར་སྤེལ་ཅིག་མང་ཙམ་གནང་དགོས་ཡ་དེ་འདྲས་གཟིགས་གནང་གི་ཡོད་ན། ཆུང་ཆུང་སྒང་ནས་ཕྲུ་གུ་སྒོམ་བསླབ་ཡ་ལ་སོགས་པ་དང་དེ་འདྲས། ད་སྤྱིར་བཏང་བཤད་སྒྲུབ་ཟུང་འབྲེལ་དགོས་ཡ་དེ་གལ་ཆེན་པོ་རེད་པ། ཡིན་ནའི་སྔོན་ལ་ཡ་ད་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་འདུག་ཆུང་ཆུང་སྐབས་ནས་གཙོ་བོ་སློབ་སྦྱོང་བྱེད་ཡ་ད་གཞུང་ཆེན་པོ་དེ་དག་གི་རྩ་བ་བློ་ལ་ཟིན་པའི་ཐོག་ནས་ནི་དེ་གྱད་ཀྱི་མ་དོན་དག་དེ་ལོ་མང་པོའི་རིང་ལ་ཡ་བརྡར་ཤ་བཅད་ནས། ཨ་ནི་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། དེ་སློབ་སྦྱོང་བྱས་ཚར་བའི་གཞུག་གུ་ལ་ཡ་ཨ་ནི་ཉམས་ལེན་དངོས་གཞི་བྱེད་ཡ་དེ་ད་སྒོམ་གྱི་ཚུལ་གནས་ཐོས་དང་བསམ་ལྡན་པས་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར། གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་ཐོས་བསམ་སྒོམ་གསུམ་གོ་རིམ་རིམ་ཅན་དུ་བྱས་ནས་འགྲོ་དགོས་ཡ་དེ་ང་རང་ཚོ་ཐེག་པ་ཆེ་ཆུང་ཚང་མ་ལོག་གི་རྩ་བའི་སྒྲོམ་གཞི་དེ་མ་སོང་དེ་ཡིན་པར། དེ་ཡིན་དུས་ཙང་ནས་བཤད་སྒྲུབ་མཐའ་གཉིས་སུ་མ་ལྷུང་བ། བཤད་པ་རྐྱང་པ་མ་ཡིན་པ། སྒོམ་རྒྱག་ཉམས་ལེན་རྐྱང་པ་མ་ཡིན་པ། ཁོ་གཉིས་གཉིས་ཀ་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་བསྟན་པ་ཡུན་རིང་དུ་གནས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་གིན་བཀའ་འདྲི་དང་པོ་ཞུ་ཡ་དེ་དང་འབྲེལ་བ་ཅིག་ཞུས་པ་ཡིན་ན། ཡང་གོ་སྐབས་ཅིག་གཟིགས་གནང་གི་ཡོད་ན། དཔེར་ན་དུས་རབས་21པ་འདིའི་ནང་ལོགས་ལ་ད་འཛམ་བུ་གླིང་གི་ཅིག་གནས་ཚུལ་ཕན་ཚུན་བཤད་ཡག་འདི་མྱུར་པོ་ཞེ་པོ་ཅིག་དང་། གནས་ཚུལ་ག་འདྲ་ཅིག་ཡིན་ནའི་བཤད་ཆོག་ཆོག་ཡིན་པ་ཡིན་ན། ད་དཔེར་ན་དེང་སང་འཛམ་བུ་གླིང་ནང་གི་ལྷག་པར་དུ་ཀླད་ཁམས་ཚན་རིག་པ་དང་སེམས་ཁམས་ཚན་རིག་པ། ད་ནང་བཞིན་ད་དེང་སང་ཚད་རྡུལ་རིག་པ། ཀོན་ཊམ་ཕི་སིག་སི་གི་ཚན་རིག་པ་འདི་ཚོས་ཡང་ནང་པའི་ལྟ་གྲུབ་ལ་ཡ་ད་ཉམས་ལེན་སྐོར་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད་དེ། ནང་པའི་ལྟ་གྲུབ་ལ་དོ་སྣང་ཆེན་པོ་ཞེ་པོ་ཅིག་བྱེད་དུས་ཙམ་པ། ནང་པ་ཚོའི་ངོས་ནས་ལྷག་པར་དུ་ད་བོད་བརྒྱུད་ནང་བསྟན་གྱི་མཁས་པ་ཚོའི་ངོས་ནས་དམིགས་བསལ་གོ་སྐབས་དམ་འཛིན་བྱེད་ཡ་ཅིག་ཡོད་པ་ཅིག་ལ་གཟིགས་གནང་གི་ཡོད་ན། དེ་ངས་ཏན་ཏན་རེད་ཤག་དེང་སང་གི་དུས་ཚོད་དེ་ད་ཕར་ཚུར་འབྲེལ་བ་བྱེད་ཡ་དེ་ཟབ་རུ་ཞེ་པོ་ཅིག་ཕྱིན་པ་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་གི་དེ་ཡང་ཅིག་ཆ་རྐྱེན་མང་པོ་ཞིག་དཔེར་ན་སྔ་མོ་འདྲ་ཞིག་ཡིན་ན། དཔེར་ན་དཔེ་ཆ་འདྲ་ཞིག་ཆ་བཞག་པ་ཡིན་ན། སྔ་མོ་ཡིན་ན་དཔེ་ཆ་ཟེར་ཡག་དཀོན་པོ་རེད་བ། ད་ཡིན་ན་དེ་རིང་ཁ་སང་ཡིན་ན་དཔེ་ཆ་དེབ་དང་དེ་འདྲའི་འབད་པ་ཞེ་པོ་ཡོད་རེད། དེ་ནང་བཞིན་དེས་མཚོན་པའི་ད་ཡང་དཔེར་ན་འཕྲུལ་ཆས་དེ་ཚོ་ཡིན་ནའི་ཁོ་བེད་སྤྱོད་བྱེད་སྟངས་ཅིག་གི་ཐོག་ནས་བེད་སྤྱོད་ཡག་ཅིག་བྱས་པ་ཡིན་ན་ཁོ་སློབ་སྦྱོང་ཐོག་ལ་བེད་སྤྱོད་བྱེད་ཡག་མང་པོ་ཡོད། དེ་ནང་བཞིན་བྱས་ནས་སློབ་སྦྱོང་བྱེད་ཡག་རེད། དེ་ཚོའི་ཐོག་ལ་ཡ་ད་རེས་ཀྱི་གོ་སྐབས་འདི་ལྷག་པར་དུ་ཡང་ད་ལྟ་ད་ཅི་གསུངས་པ་ནང་བཞིན་ད་ཚན་རིག་གི་མཁས་པ་ཚོས་ཀྱང་ཅིག་ད་རྩ་བའི་ཅིག་ཆོས་ཁས་མི་ལེན་མཁན། སྐྱེ་བ་སྔ་ཕྱི་ལ་སོགས་པ་ཁས་མི་ལེན་མཁན་ཅིག་ཡིན་ནའི་ནང་པའི་ལྟ་གྲུབ་ཀྱི་ཐོག་ནས་མར་འགྲེལ་བཤད་བརྒྱབ་ཡོང་དུས་སྒང་ལ་ཁོང་ཚོ་ལ་ཡིན་ནའི་ཡང་ཅིག་རིག་པ་མ་སོང་གསར་པ་ཅིག་དོ་སྣང་གསར་པ་ཞིག་སླེབས་དགོས་ཡ་ཆགས་བྱས། དེ་འདྲ་ཞིག་འདི་ཙང་ནས་དེ་འདྲས་ཀྱི་ཐོག་ནས་རིམ་པས་ཡང་ཅིག་ཆོས་ལ་དད་པ་མེད་མཁན་དང་ཆོས་ལ་གང་སོ་རུ་དམིགས་བསལ་གྱི་དོ་སྣང་མེད་མཁན་ཚོ་ཡང་རིམ་པས་ཡང་ཕར་དེ་རྒྱ་བསྐྱེད་བྱས། ད་རེས་ཀྱི་གོ་སྐབས་འདི་ད་ག་ཚོད་ཕྱོགས་གཉིས་ཀ་རེད་ཤག་ཕྱོགས་གཅིག་ནས་ད་ཡང་ཡར་རྒྱས་གོང་འཕེལ་འགྲོ་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད་ཤག་ཕྱོགས་གཅིག་ནས་ཡང་རྣམ་གཡེང་གི་རིགས་མང་པོ་ཞིག་ ཉམས་ཉེས་འགྲོ་ཡག་གི་གོ་སྐབས་ཡོད་རིན་པོ་ཆེ་རེད་ཤག་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཆོས་བྱེད་བླ་མ་དགེ་འདུན་པ་ཚོ་གི་ཐུགས་སྣང་གནང་བྱས་གང་ལྟར་འདི་ཀྱི་ཆ་རྐྱེན་འདི་ཀྱི་འདི་དངོས་གནས་དྲང་བཟང་པོའི་ཕྱོགས་སུ་བསྒྱུར་ཐུབ་ཡག་ཅིག་ཡོང་ཡག་ལ་ཡང་འབད་བརྩོན་གནང་དགོས་ཡག་དེ་གལ་ཆེན་པོ་རེད་ཤག་བོད་པ་གཞོན་སྐྱེས་ནང་ལོགས་ལ་ད་རིགས་གཅིག་སྔོན་མ་འདི་འདྲ་ཤེས་ཀྱི་ཡོད་རེད། གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་རིན་ཐང་དེ་མ་ཤེས་པ་བྱས་ནས་ད་བོད་རྒྱ་མིས་བཙན་བཟུང་བྱེད་ཡག་དེ་གས་དེ་དེང་དུས་ཀྱི་ཤེས་ཡོན་ལ་ཡ་དོ་སྣང་མ་བྱས་པ་དང་ལུང་པ་འཛུགས་སྐྲུན་ལ་ཡ་དོ་སྣང་མ་བྱས་བྱས་གང་ལྟར་ཆོས་ཀྱི་སྐད་རེད་ཟེར་བྱས་བཤད་མཁན་དེ་འདྲ་ཡོད་རེད། ད་དེང་སང་བོད་ནང་ལ་ཡ་རྩོམ་འབྲི་མཁན་ཁ་ཤས་ཀྱིས་ཡང་འདི་ལྟ་ཕྱོགས་འདི་གཟིགས་མཁན་ཡོད་རེད། ཡོད་དུས་ཙམ་པ་ཅིག་ཆོས་ལུགས་རང་གིས་བོད་ཅིག་གི་རྒྱལ་ཁབ་ཁོ་རང་ཉམས་ཉེས་སུ་བཏང་པ་འདི་འདྲས་ཅིག་ལ་ཡ་གཟིགས་གནང་གི་ཡོད་ན། འདི་འདྲས་ཁོ་རང་ཚོ་འདི་འདྲས་ཅིག་དགོངས་ངལ་རིགས་ཅིག་དེ་ལ་ཡ་རིན་པོ་ཆེ་ག་རེ་བཀའ་གནང་ཡོད་ན། དེ་འདྲ་རྩ་ནས་ཡིན་གྱི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བོད་ཁོ་རང་ཡོངས་སུ་རྫོགས་པ་བོད་སིལ་བུ་ཆགས་ཚར་བའི་གཞུག་གུ་ལ་ཡ་བོད་ཆིག་སྒྲིལ་ཆགས་ཡག་དེ་ཆོས་ཀྱི་ཐོག་ནས་ཆགས་འདུག་ག་མ་གཏོགས་གཞན་དག་གི་ཐོག་ནས་ད་བོད་འདི་ཡར་མར་ས་ཆའི་ས་ཐག་རིང་པོ་རེད་ལ། ཨ་ནི་ས་ཆའི་རྒྱ་ཆེན་པོ་བྱས་གང་ཅི་དང་ཡིན་ནའི་ཆོས་ཀྱི་ཐོག་ནས་ཨ་ནི་བོད་ཆོལ་ཁ་གསུམ་ཚང་མ་ལོ་གཅིག་སྒྲིལ་ཡོང་ཡག་དེ་ཆོས་ལུགས་ཀྱི་ཐོག་ནས་བྱུང་འདུག་ག་ད་ག་ནང་བཞིན་གང་གསུང་གི་རེད། ད་བོད་འདི་ཡོད་ན་མེད་ན་ཆོས་དང་རིག་གཞུང་རེད་མ་གཏོགས་དཔེར་ན་དེང་དུས་ཀྱི་འཕྲུལ་ཆས་ལ་སོགས་པ་དེ་འདྲ་གི་ཆ་ནས་བྱས་པ་ཡིན་ན་བོད་རྗེས་ལུས་ཐེབས་པའི་ལུང་པ་རེད་དེ། ཡིན་ན་ཡང་ཆོས་དང་རིག་གཞུང་གནའ་རབས་ཀྱི་ཆོས་དང་རིག་གཞུང་གི་ཆ་ནས་ཆ་བཞག་པ་ཡིན་ན་དེ་རིང་ཁ་སང་ད་ཕྱི་རྒྱལ་གྱི་མཁས་པ་ཆེན་པོ་ཚོས་ཀྱང་དོ་སྣང་བྱེད་དགོས་ཡ་ཅིག་ཉམས་ཞིབ་བྱེད་དགོས་ཡ་ཅིག་དེ་འདྲ་ཞིག་ཆགས་ཡིན་ཙང་བོད་ལ་ང་ཚོས་ངོམ་རྒྱུ་ཡོད་ན་མེད་ན་ད་ག་ནང་བཞིན་བོད་ཆིག་སྒྲིལ་གྱི་ནུས་པ་ལ་ཡང་ཆོས་ལུགས་ཀྱི་ཐོག་ནས་བྱུང་བ་ཞིག་ད་ལྟ་མ་འོངས་པ་ལ་ཡིན་ནའི་ང་རང་ཚོ་བོད་སྤྱི་པའི་ནུས་པ་འདི་ཆོས་ཀྱི་ཐོག་ནས་ཏན་ཏན་བསྟན་ཐུབ་ཡ་ཞིག་ཡོང་གི་རེད་བསམ་གྱི་འདུག་རིན་པོ་ཆེ་2014ལོ་ལ་ཡ་དཔལ་ས་སྐྱ་པའི་གདན་རབས་ད་ཁྲི་པ་ལ་ཕེབས་ཡ་དེ་ལམ་ལུགས་དེ་འགྱུར་བ་བཏང་ན་ཡ་གསལ་བསྒྲགས་འདུག་གནང་བ་རེད། ཨ་ནི་ཟླ་ཉིན་2017ལོ་ལ་ཡ་གདུང་སྲས་རཏྣ་བཛྲ་རིན་པོ་ཆེ་ད་ས་སྐྱའི་ཁྲི་འཛིན་42པ་ལ་ཡ་འདུག་ཕེབས་རེད། ད་ལོ་གཅིག་གི་དུས་ཡུན་འདིའི་ནང་ལ་ཡ་དེ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བཅོས་བསྒྱུར་གནང་པའི་ལོ་གཅིག་གི་འདིའི་ནང་ལོགས་ལ་ཡ་གཞི་རྐང་མི་རཏྣ་བཛྲ་རིན་པོ་ཆེའི་མཛད་འཕྲིན་ལ་ཡ་མི་ཞེ་པོ་ཅིག་དོ་སྣང་ཆེན་པོ་ཨ་ནི་མོས་གུས་ཆེན་པོ་ཞུ་གི་འདུག་རིན་པོ་ཆེའི་སྐུ་ངོས་ནས་ད་འདིའི་བསྟན་བདག་རིན་པོ་ཆེ་གནང་བཞུགས་ཡོད་དུས་ཙམ་པ་ཅིག་གདུང་སྲས་རིན་པོ་ཆེ་ཁྲི་འཛིན་བསྐྱངས་གནང་པའི་མཛད་འཕྲིན་དང་ཨ་ནི་འདིས་ད་མ་འོངས་པ་སྣང་དག་མི་འདུག་དགོངས་ཡ་ཐུགས་བློ་བདེ་པོ་ཡོང་ཡ་ག་འདྲ་ཅིག་ཡོང་གི་ཡིན་ན། ལགས། ད་དེ་འགྱུར་བ་སྤྱི་དང་གཞི་རྩའི་ཆ་ནས་འགྱུར་བ་ཞེ་དྲག་གལ་ཆེན་ཡོད་མ་རེད། གང་ཡིན་ཟེར་ན་སྔས་མ་རང་ནས་ས་སྐྱ་པའི་བསྟན་བདག་དེ་མི་འཁོན་གདུང་རིམ་བྱོན་གྱི་མར་གནང་ཡ་ཅིག་ད་ཁ་འགྲོ་སྟངས་འདྲ་པོ་ཏོག་ཙམ་འགྱུར་བ་ཐུག་ཕྱིན་ཡོད་རེད། དེ་ཡིན་ནའི་ད་ནང་འདས་པའི་ལོ་གཅིག་གི་ནང་ལ་ཡ་གང་བྱུང་པ་དེ་གྱད་དེ་ང་རང་ཚོའི་ཐུགས་སུ་ཐོག་མའི་འཆར་གཞི་དང་བསམ་བློ་ཡོད་པ་ནང་བཞིན་འདྲ་ཞིག་མར་འགྲོ་ཐུབ་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ང་རང་ཡང་བློ་བདེ་པོ་འདུག་ལ། མ་འོངས་པའི་གདུང་སྲས་ཚོ་ཡིན་ན་ཡང་ད་ཅིག་ཕྱིའི་སྐུ་ཚེ་ཡར་རྫོགས་པ་ཙམ་དུ་མ་ཟད་པའི་ནང་སེམས་སྦྱོང་གི་ཐད་ནས་ཡིན་ནའི་ཚང་མ་ཡག་པོ་ཡོང་གི་ཡོང་དང་ཡོང་བཞིན་པ་རེད་ཤག་དེ་འདྲ་ཡིན་དུས་ཙང་ཏན་ཏན་མུ་མཐུད་ནས་ད་ང་རང་ཚོ་ཐོག་མའི་དམིགས་ཡུལ་དང་འཆར་གཞི་བཏིང་པ་ནང་བཞིན་ཅིག་འགྲོ་ཐུབ་ས་རེད་བསམ་པའི་གི་ཡིད་ཆེས་ཡོད། རིན་པོ་ཆེ། དེ་ནས་བོད་པའི་སྤྱི་ཚོགས་སྐོར་ཅིག་ཞུས་གནང་བས་ན། དེང་སང་ད་ད་གིན་བཀའ་མོལ་ཞུས་པ་ནང་བཞིན་ཅིག་གི་འབྲེལ་མཐུད་ཀྱི་དྲ་ལམ། ཨ་ནི་ལྷག་པར་དུ་དེང་སང་སྔོན་མ་ཡིན་ན་ཅིག་མི་ལ་སྐྱོན་བརྗོད་བྱས་ཡིན་པས་ན། ཡང་མིན་ན་ཡིག་ཐོག་ནས་བྲིས་ནས། ཡང་མིན་ན་ངག་ཐོག་ནས་ཅིག་ཆ་ཚང་གི་མི་སུས་དེ་བྱས་ཡིན་མིན་བསྟན་ཡག་ཅིག་ཡོད་པའི་བཟོ་འདྲ་ཅིག་ད་དེང་སང་ཅིག་ངོ་གདོང་དྲ་རྒྱ་ཟེར་ཡ་འདྲ་བོ་དང་། ཊུའི་ཊར་ཟེར་ཡ་འདྲ་བོ་དང་། འཕྲུལ་རིག་གི་ལམ་མ་འདྲ་མང་པོ་ཞེ་པོ་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་ཚིག་མཚོན་འདེབས་རེས། ཐ་ན་ཅིག་གི་བླ་མ་སྐྱེས་ཆེན་དམ་པ། ༸གོང་ས་༸སྐྱབས་མགོན་ཆེན་པོ་དབུས་པའི་བླ་མ་སྐྱེས་ཆེན་དམ་པ་རྣམས་ལ་ཡ་ཨ་ནི་མཚན་སྨོད་ཞུ་ཡ། ཨ་ནི་ལས་ཀྱི་སྣེ་མོ་བ་ཚོ་ལ་ཡ་མ་ཉེས་ཁ་ཉོག་ཅིག་ཁ་ཚོགས་བྱས། ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ད་དེའི་བར་སྐབས་ཅིག་སྤྱི་ཚོགས་ནང་ལ་ཡ། ད་བཙན་བྱོལ་སྤྱི་ཚོགས་འདི་ཆུང་ཆུང་རེད་དེ། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཅིག་ཕྲུ་གུ་དགའ་ཅན་ཅིག་དང་། ཡང་འདིའི་ཐོག་ལ་ཐུགས་སྣང་གནང་ཡ་མང་པོས་སེམས་འཚབ་ཡོང་དགོས་ཡ་དེ་འདྲས་ཅིག་ཡོང་གི་ཡོད་པ་འདྲ། རིན་པོ་ཆེ། ད་ཅིག་བོད་བསྟན་སྲིད་ཀྱི་དོན་དུ་ཐུགས་ཁུར་ཆེན་པོ་བཞེས་གནང་ཡ་ཅིག་འདུག་ཙམ་པ། སྐབས་རེ་འདི་འདྲས་གཟིགས་གནང་པའི་སྐབས་ལ་ཡ། ད་མི་རབས་རྗེས་མ་ཚོའི་ཆིག་སྒྲིལ་གྱི་ནུས་པ་འདི་ཅིག་ཉར་ཐུབ་ཨ་ཡོང་དགོངས་ཡ་དེ་འདྲས་ཀྱི་ཐུགས་འཚབ་དེ་འདྲས་ཡོང་གི་ཡོད་ན། ད་མ་གཞི་མི་སོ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 འི་བསམ་བློ་རེད་དེ། ཡིན་ན་ཡང་ད་སྤྱིར་བཏང་ད་སྐད་ཆ་བཤད་མཁན་འདྲ་མི་འདྲ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་རྒྱ་ཆེ་ས་ནས་བཤད་ན་རྒྱ་ཆེའི་སྤྱི་ཚོགས་མང་ཚོགས་མི་མང་མོས་དེ་ད་ ད་དུང་ཡིན་ནའི་ཅིག་བོད་སྤྱི་པའི་བསྟན་པ་སྤྱི་དང་ཆབ་སྲིད་ཀྱི་དགོས་པ་རྒྱུ་མཚན་དང་དགེ་མཚན་དེ་གྱད་དེ་མཐོང་བྱས། ད་ཏོག་ཙམ་འདྲ་མི་འདྲ་བཤད་མཁན་མང་པོ་ཡོང་གི་རེད། དེ་ཡིན་ནའི་དེ་གྱད་དེ་ད་ག་སོ་རེད། ཁོ་ག་དུས་ཡིན་ནའི་ཡོང་ཡོང་པ་རེད་ཅིག་རེད། དེ་དེ་ཙམ་གྱི་གནད་འགག་བཤད་ཡོང་གི་ཨ་ཡོད། དེ་ལས་ད་གཙོ་བོ་མི་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ཡ་ཚང་མ་ལོག་གི་ཡིད་ཆེས་དང་མོས་གུས་དང་དགའ་ཞེན། བོད་ཕྱི་ནང་གཉིས་སུ་གཏོགས་པ་ཚང་མ་ལོག་ཞུ་གི་ཡོད་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོས་ད་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་མང་པོ་གནང་གི་ཡོད་རེད། དེ་བཞིན་གྱི་ཕྱག་ལས་གནང་མཁན་ཚོ་ཡིན་ན་ཡང་ད་དྲང་པོའི་གཞུང་བསྲངས་བྱས་ཕྱག་ལས་གནང་དང་གནང་བཞིན་པ་ཞིག་ཐུགས་སུ་ཡིན་དུས་ཙང་ནས་དེ་འདྲའི་སྐྱོན་ཆེ་བྱེད་ཀྱི་རེད་བསམ་པ་མི་འདུག་ཡིན་ན་ཡང་ད་སྤྱིར་བཏང་གལ་ཆེ་ཤོས་དེ་ཚང་ཆིག་སྒྲིལ་གྱི་ནུས་པ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་བོད་ཆིག་སྒྲིལ་གྱི་ནུས་པ་དེ་བྱུང་བ་ཡིན་ན་ཨ་ནི། སྤྱི་པའི་ལས་དོན་དེ་སྒྲུབ་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ལས་དོན་དེ་སྒྲུབ་ཐུབ་ཐུབ་པ་རེད་ཤག་སྤྱི་པའི་ལས་དོན་དེ་མ་སྒྲུབ་ན་ཡིན་ན་སོ་སོ་སྒེར་ལ་ཕན་ག་འདྲའི་ཞེན་ཁོག་དང་དེ་འདྲའི་ག་ཚོད་བྱས་པ་ཡིན་ན་དེའི་ནུས་པ་ཐོན་ཡག་ཅིག་དང་འདོད་དོན་བསྐང་ཐུབ་ཡག་ཅིག་ཡོང་ཐུབ་ཡག་ཞེ་དྲག་ཁག་པོ་རེད་ཤག་དེ་འདྲ་ཡིན་དུས་དེ་འདྲའི་གི་རྒྱ་ཆེ་ས་ནས་བསམ་བློ་མི་ཚོས་བསམ་བློ་བཏང་ཤེས་པ་ཡིན་ན་ད་ང་ཚོ་ཆིག་སྒྲིལ་གྱི་ནུས་པ་དེ་མུ་མཐུད་ནས་གནས་དགོས་ཡག་ཅིག་གལ་ཆེན་པོ། རང་གཞན་ཚང་མ་ལོག་གི་དོན་དག་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་ཐོག་ལ་ཡང་ཚང་མས་ཤུགས་སྣོན་རྒྱག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། རིན་པོ་ཆེ་ངས་ལོ་དུས་དྲན་གྱི་མི་འདུག་བརྟན་བཞུགས་ཤིག་ལ་རིན་པོ་ཆེ་མཎྜལ་ཕྱག་བཞེས་གནང་པའི་སྐབས་ལ་ཡ་ད་དེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲིད་དབང་ག་སོགས་ད་སྐུ་དབང་ཅིག་སྲིད་ཕྱོགས་སྐུ་དབང་རྩིས་སྤྲོད་གནང་ཡ་དེ་དུས་བཀའ་མོལ་བྱུང་རེད། རིན་པོ་ཆེ་ཅིག་ཐུགས་ཚོར་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ད་ཅིག་སྐབས་དེ་དུས་ཚང་མས་ཡ་གསོལ་འདེབས་ཞུས་གནང་ནས་ཞེས་རིན་པོ་ཆེ་ད་ཅིག་སྲིད་དབང་རྩིས་སྤྲོད་གནང་ཡ་ལ་སོགས་པ་འདི་འདྲ་མ་གནང་ཡ་ཅིག་གནང་མི་དགོས་ཡ་རིན་པོ་ཆེ་གསོལ་འདེབས་ཞུས་ངས་དྲན་གྱི་འདུག་ད་2011གི་ལོ་ལ་ཅིག་འགྱུར་བ་ཅིག་ཕྱིན་ནས་གནས་ཚུལ་འདི་བྱུང་བ་རེད། མི་སྐྱབས་མགོན་རིན་པོ་ཆེ་ཕུགས་རྒྱང་རིང་པོ་དགོངས་པ་བཞེས་གནང་ཡོད་རེད། ད་ཡིན་དུས་ཙང་ད་དམངས་གཙོའི་འགྲོ་ལུགས་ད་གའི་ཐོག་ལ་རིན་པོ་ཆེ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དམངས་གཙོའི་འགྲོ་ལུགས་འདི་བརྟན་པོ་ཡོང་ཡག་ལ་ཅིག་ད་ལྟའི་གནས་ཚུལ་ཆུང་ཙག་དེ་འདྲ་མ་ཡོང་ཡག་ལྷག་པར་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རིན་པོ་ཆེ་ལྟ་བུ་ཅིག་བོད་ཀྱི་བླ་ཆེན་རྣམ་པ་ཞལ་བཞུགས་པ་ག་ལ་ཅིག་ཚུར་རྡོག་སྒྲིལ་ཐུབ་ངེས་ཀྱི་ནུས་པ་རྣམ་པ་ཚོ་ཞལ་བཞུགས་པའི་སྒང་ལ་ཡ་ཅིག་འགྲོ་སྟངས་བརྟན་པོ་ཅིག་ཡོང་ཡག་ལ་ཡ་ག་རེ་ཅིག་མི་མང་ཚོའི་ངོས་ནས་དོ་ཁུར་ཅིག་ག་རེ་བྱེད་དགོས་རེད། ད་མི་མང་ཚོའི་ངོས་ནས་གལ་ཆེ་ཤོས་ད་གིན་ཞུས་པ་ནང་བཞིན་ང་རང་ཚོ་རྩ་བའི་བསྒྲུབ་བྱ་དང་དམིགས་ཡུལ་གཅིག་པ་ཡིན་པ། གང་བོད་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པ་ཚང་མ་ལོ་ཆོས་ལུགས་ཡིན་ནའི་འདྲ། ད་ག་ནང་བཞིན་སྐད་ཡིག་ཡིན་ནའི་འདྲ། གོམས་གཤིས་ཡིན་ནའི་འདྲ། ཅིག་ལུགས་སྲོལ་ཡིན་ནའི་འདྲ། ཚང་མ་གཅིག་གྱུར་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་གོང་བུ་གཅིག་གྱུར་གྱི་ནུས་པ་དེ་དཔེ་གལ་ཆེན་པོ། དཔེར་ན་རྒྱ་གར་འདྲ་པོ་ཆ་བཞག་ཡིན་ན་རྒྱ་གར་བྱང་ཕྱོགས་དང་ལྷོ་ཕྱོགས་གཉིས་སྐད་མི་འདྲ་བ། མི་རིགས་མི་འདྲ་བ། ད་ག་ནང་བཞིན་ཆོས་ལུགས་ཡིན་ན་ཡང་མི་འདྲ་བ་མང་པོ་རེད། དེ་ཡིན་ན་ཡང་དགོས་པ་རྒྱུ་མཚན་ཞིག་ལ་བརྟེན་ནས་ཚང་མ་ལོ་གཅིག་གྱུར་ཆགས་ནས་དེ་རིང་ཁ་སང་རྒྱ་གར་འཛམ་བུ་གླིང་ནང་ལ་ཡང་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཆགས་བྱས་ཐུག་སོང་ཡོད་རེད། ད་ང་རང་ཚོ་ཡིན་ན་དེ་འདྲའི་འདྲ་བོ་དཔེ་བཞག་བྱས་ང་རང་ཚོ་ད་ང་རང་ཚོ་དེ་དང་མི་འདྲ། རྒྱ་གར་ག་སོ་ལྷོ་བྱང་གཉིས་དང་མི་འདྲ་བ་སྐད་རེད། གང་ཅིའི་ཐོག་ནས་གཅིག་གྱུར་ཡིན་དུས་ཙང་ནས་གཅིག་གྱུར་ཡོང་ཡག་ལ་ཡང་ཚང་མས་ད་ཡང་ནས་ཡང་དུ་བའི་སློབ་གསོ་སྐྱོན་ཡག་དང་ཡང་ནས་ཡང་དུ་ཕ་གིའི་སྐུལ་སློང་གནང་ཡག་གནང་བྱས་ཚང་མ་ལོག་གི་སེམས་ཀྱི་བུ་ལ་ཡང་ད་དེ་གཅིག་གྱུར་བྱས་པ་ཡིན་ན་དགོས་པ་རྒྱུ་མཚན་ཚང་རང་གཞན་ཚང་མ་ལོག་གི་བའི་འདོད་དོན་འགྲུབ་ཐུབ་ཡག་དེ་འདྲ་ཞིག་འདུག་གོ་ང་བྱུང་བ་ཡིན་ན། ཨ་ནི་དེ་མུ་མཐུད་ནས་གནས་ཐུབ་ཡ་ཡག་པོ་ཞིག་ཡོང་གི་མེད་འགྲོ། རིན་པོ་ཆེ་བོད་ནང་ཆ་བཞག་པ་ཡིན་ན་སྤྱིར་བཏང་མི་རྒྱ་ནག་གི་སྲིད་བྱུས་འདིའི་འོག་ལ་ཡ་ད་དམ་དྲག་ཆེན་པོ་ཞེ་པོ་ཅིག་གནས་ཚུལ་འགྲོ་འོང་ཆོས་དད་ཀྱི་རང་དབང་ད་ཕྱོགས་གང་ཅིའི་ཐོག་ནས་འགྲོ་འདུག་སྤྱོད་གསུམ་ཐོག་ལ་ཡ་དམ་དྲག་ཞེ་པོ་ཅིག་ཡོད་དུས་ཙམ་པ་ཅིག་གི་མིའི་རང་བཞིན་གྱི་ཐོག་ནས་སྐབས་རེ་ལབ་ཡ་ལ་ཡ་ད་དམ་དྲག་ཆེན་པོ་ཞེ་པོ་ཅིག་འོག་ནས་འཚར་ལོངས་བྱས་པ་དེ་རང་བཞིན་གྱི་སེམས་ནང་ལ་ཡ་ཅིག་ཆགས་སྡང་གི་རྣམ་པ་དེ་ཤུགས་ཆེ་ཡོད་རེད། ད་སེམས་ཁམས་རིག་པ་དེ་ཚོ་འདི་ཤེས་ཀྱི་འདུག་ད་དེ་འདྲས་ཀྱི་རྐྱེན་ཡིན་ན་ཡང་བོད་པ་ནང་ཁུལ་ཐུག་པའི་སྐབས་ལ་ཡ་དཔེར་ན་དེང་སང་ལྟ་བུ་ཆ་བཞག་པ་ཡིན་ན་དབྱར་རྩྭ་དགུན་འབུ་འཐུ་ཡག་གི་དུས་ཚོད་རེད། ད་འདི་དབྱར་རྩྭ་དགུན་འབུ་འདི་འགྲོ་རྒྱུག་ཆེན་པོ་ཞེ་པོ་ཅིག་དང་དཔལ་འབྱོར་གྱི་ཡོང་ཁུངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཡང་དེ་འདྲས་ཀྱི་ཐོག་ལ་ཡ་ད་ལྟ་ནས་ཁ་ཤས་ཀྱིས་ར་བ་བསྐོར་བྱས་ད་ས་ཆ་འདིའི་ནང་ལོགས་ལ་ང་ཚོ་བསྡད་པ་མ་གཏོགས་ཡོང་ཆོག་གི་མེད་ཟེར་འདྲ་བོ། ཡང་ཅིག་གི་འབྲོག་པ་ཚོས་སེམས་ཅན་གྱི་ཅིག་གི་རྩྭ་ཐང་དང་དེ་འདྲས་ཀྱི་ཆེད་དུ་ཡང་དེ་སྔ་ནང་འཁྲུག་བརྒྱབ་ནས་མི་བསད་པའི་ལོ་རྒྱུས་དེ་འདྲས་བྱུང་ན་ང་ཚོས་རིན་པོ་ཆེ་སྐུ་མདུན་ནས་བཀའ་སློབ་དེ་འདྲས་ཞུས་ཡོད་རེད། ད་ཡང་ནས་ཡང་དུ་བཀའ་སློབ་དེ་གས་འདི་ཡང་ཁོ་ཚོས་གོ་དགོས་ཡ་ ཅིག་གི་གོ་བ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ཡ་དེ་འདྲས་ཀྱི་དགོངས་ཞུ་དུས། དཔེར་ན་ད་ལྟ་དབྱར་རྩྭ་དགུན་འབུ་འཐུ་བའི་ཁ་ཐུག་དེ་ད་ལྟ་དུས་ཚོད་རིང་པོ་ཕྱིན་མེད་པ་འདྲ། གཟའ་འཁོར་ཁ་ཤས་ཤིག་མ་གཏོགས་ཕྱིན་མེད་པ་འདྲ། ཡང་འདི་འདྲས་ཀྱི་ཐོག་ལ་ཡ་རིན་པོ་ཆེ་ད་ཅིག་བོད་ནང་ལ་ཡོད་མཁན་བོད་པ་ཚོ་གནས་ཚུལ་ཆུང་ཙག་འདི་ཚོ་ལ་ཡ་ཕན་ཚུན་གསོད་རེས་དང་རྒྱག་རེས་འདི་འདྲ་མ་ཡོང་ཡ་བཀའ་སློབ་ག་རེ་ཕེབས་ཡོད་ན། ནའང་ད་འདི་ཁ་སོང་སྤྱིར་བཏང་ང་རང་ཚོ་ཚང་མ་ལོ་ནང་པ་སངས་རྒྱས་པའི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་འཇུག་ཡིན་པ་གཅིག་པ་རེད། ཨ་ནི་ཚང་མ་ལོ་གི་ག་རེ་ཟེར་དགོས་རེད། དགེ་བའི་ཕན་ཡོན་དང་སྡིག་པའི་ཉེས་དམིགས་ཤེས་མཁན་ཤ་སྟག་རེད། སྐྱེ་བ་སྔ་ཕྱི་ཁས་ལེན་མཁན། ཚེ་འདི་ཕྱི་ལ་ཡིད་ཆེས་བྱེད་མཁན་རྐྱང་རྐྱང་ཡིན་དུས་ཙང་ནས། ཨ་ནི་དེ་འདྲས་ཀྱང་ང་རང་ཚོ་དོན་དག་ཆུང་ཆུང་ལ་ཡ་འཁྲུག་པ་རྒྱག་ཡ་དང་མི་བསད་ཡ་དེ་འདྲས་བྱས་པ་ཡིན་ན། ད་ཕྱོགས་གཅིག་ནས་བཤད་ན་འཇིག་རྟེན་པའི་ངོས་ཕྱོགས་ནས་བསམ་བློ་བཏང་ན་ད་ཞེ་པོ་ཅིག་དཔའ་རྟགས་འདྲ་མངོན་པ་ཡིན་བསམ་གྱི་ཡོད་རེད་དེ། དོན་དག་སྙིང་པོ་ལ་ཕམ་ཁ་ཆེ་ཤོས་དེ་རག་གི་ཡོད་རེད། གང་ཡིན་ཟེར་ན་དཔེར་ན་མི་བསད་པ་ཡིན་ན་ཚེ་འདི་ལ་ཡིན་ན་ཡང་སྐྱེ་བ་ཕྱི་མ་དེ་ཕར་བཞག་པ། མི་ཚེ་འདི་ལ་ཡིན་ན་ཡང་གནས་བཟོད་བདེ་པོ་རུ་ཕྱིན། སྣང་བ་འདི་ཁ་སོ་ཕར་ཡངས་པོ་རུ་ཕྱིན་སྡོད་ཡ་ཡོད་མ་རེད། ཁོ་ག་དུས་ཡིན་ནའི་སེམས་པ་དངངས་སྐྲག་ཅིག་དང་ཅིག་གི་ནང་ལ་བསྡད་དགོས་རེད། སྐྱེ་བ་ཕྱི་མ་ལ་ནི་ན་དེ་བས་ཀྱང་ནས་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་སྡུག་མེད་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་མི་བསད་ན་ཨེ་ནི་སྡིག་པ་བསམ་གྱིས་མི་ཁྱབ་པ་མྱོང་། ག་ཚོད་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་མྱོང་དགོས་ཡ་དེ་འདྲའི་ད་གཞུང་དང་ཅིག་འགྲེལ་པ་མང་པོའི་ནང་དུ་གསུངས་ཡོད་པ་དང་ནི་དེ་འདྲའི་གི་ཅིག་ཕན་ཡོན་དང་ག་ཚོད་རེད། ད་སྲོག་གཅོད་སྤངས་པའི་ཕན་ཡོན་དང་སྲོག་བཅད་པའི་ཉེས་དམིགས་དེ་གྱད་དེ་དཔེ་ཡང་ཡང་གསར་དུ་ན་སྔ་མ་སྔ་མ་དང་མ་འདྲ། ངས་གོ་ཚོད་བྱས་པ་ཡིན་ན་དེ་རིང་ཁ་སང་སྤྱིར་བཏང་ཏོག་ཙམ་དྲག་རུ་ཕྱིན་ཡོད་རེད། ད་རུང་ཡིན་ན་ཡང་ད་དེ་གྱད་ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བླ་མ་ཚོ་དང་ཅིག་དགོན་སྡེ་ཁག་རེད། དེ་གྱད་ཀྱི་ཐུགས་ཁུར་བཞེས་བྱས་དེ་འདྲའི་མི་ཡོང་ཡག་གི་བར་གྱི་རྒྱུན་དུ་ནས་ནམ་ཞག་རྒྱུན་དུ་ནས་ཅིག་ཡང་ཡང་སློབ་སྟོན་འདྲ་གནང་རྒྱུ་བྱུང་པ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ཆེན་པོ་ཡོང་གི་མེད་འགྲོ། ཐམ་ཅིག་རིན་པོ་ཆེ་མི་གོང་མ་ཁྲི་ཆེན་རིན་པོ་ཆེ་ད་ལྟ་ཨ་མི་རི་ཀའི་ཤར་ཕྱོགས་ལ་ཡ་དུ་ཕེབས་བཞུགས་ཤག་ཨ་ནི་གདུང་སྲས་མི་ས་སྐྱ་ཁྲི་འཛིན་རིན་པོ་ཆེ་ཨ་མི་རི་ཀའི་ནུབ་ཕྱོགས་ལ་དུ་ཕེབས་འདུག་ཤག་ད་ཡ་མི་ཡབ་སྲས་རྣམ་པ་གཉིས་ད་རེས་ཨ་མི་རི་ཀའི་ནང་ལ་ཡ་མཛད་འཕྲིན་མང་པོ་བསྐྱངས་གནང་གི་འདུག་རིན་པོ་ཆེ་དེ་ཨ་མི་རི་ཀའི་ནང་ལོགས་ཀྱི་ཡང་མཛད་འཕྲིན་ཅིག་ཆེ་ཁག་ཅིག་ད་ལྟ་ཝ་ཤིང་ཊོན་ཌི་སི་ལ་ཁུལ་ལ་ཡ་མཛད་འཕྲིན་གྲུབ་པ་རེད། ད་ད་ལྟ་མུ་མཐུད་བྱས་མཛད་འཕྲིན་ག་རེ་བསྐྱངས་གནང་ཡ་ཡིན་ན། ནའང་ད་ང་ཡར་ནིའུ་ཡོག་འགྲོ་ནས་དེ་འདྲ་ཉི་མ་བཅུ་གྲངས་ཅིག་གི་གཞུག་ལ་ཡ་ང་ཚོ་མར་ད་ལྟ་བསྡད་སའི་དགོན་པ་དེའི་ནང་ལ་ལམ་འབྲས་ཞུ་ཡ་ཡིན། ས་སྐྱའི་ལམ་འབྲས་ཟེར་ཆོག་རོགས། དེའི་ད་གཙོ་བོ་ད་ཕྱི་རྒྱལ་གྱི་མི་ཚོ་རང་ལ་དམིགས་བྱས། སྔས་མ་ནས་ཅིག་འདོན་ཡ་འཆར་གཞི་ཡོད་རེད་དེ། ད་ལོ་ད་ཅིག་རྒྱ་ཆེ་ས་རུ་བྱས་ནས་ཟླ་བ་གཅིག་ལྷག་ཙམ་ཞིག་ཉི་མ་40་ཙམ་ཅིག་རིང་ལ་དེ་འདོན་ཡ་འཆར་གཞི་བྱེད་ཀྱི་ཡོད། དེའི་གཞུག་ལ་ཕར་མི་ནེ་པོ་ལི་སི་ཕྱིན་ཏེ་བྱས། ཟླ་ཉིན་ང་ཚོ་སྨོན་ལམ་ཐེངས་དང་པོ་དེ་ཡ་གི་ནིའུ་ཡོག་ཝལ་ཌེན་ལ་ཚུགས་པ་ཡིན། ད་ད་ལོ་སྨོན་ལམ་གཉིས་པ་དེ་མི་ནི་སོ་ཊ་ལ་ཡ་ཚུགས་ཡ་བྱེད་ཀྱི་ཡོད། སྤྱི་ཟླ་7་པའི་ནང་ལ། དེའི་གཞུག་ལ་ཡ་ཨ་ནི་ནུབ་ཕྱོགས་ལ་ཡ་ང་རང་ཚོ་ཆོས་ཚོགས་ཡོད་པ་དེ་ཚོ་ལ་ཡང་ཁྱོད་ཚོ་ཡོང་རོགས་ཟེར་ནས་ཟེར་གྱི་འདུག་དེ་ཚོ་བྱས་ནས་འདུག་སེ་བྱེད་ཡ་འཆར་གཞི་ཡིན། རིན་པོ་ཆེ་མཐའ་མ་དེ་ཨ་མི་རི་ཀའི་ནང་ལ་ད་བོད་པ་ག་ཚོད་ཅིག་ཡོད་རེད། ཨ་ནི་མི་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་མི་རིན་པོ་ཆེ་ད་མཇལ་ཁ་བཅར་མཁན་ཅིག་སོ་སོའི་ཆོས་བརྒྱུད་དང་དེ་མ་ལྟོས་པར་བཅར་མཁན་ཧ་ལམ་ད་བོད་པ་ཚང་མ་འདུག་སེ་བཅར་གྱི་འདུག་ཕྱོགས་ཡོངས་ནས་བལྟས་པ་ཡིན་ད་ཨ་མི་རི་ཀའི་ནང་ལ་མི་འབོར་བོད་པ་ཧ་ལམ་མི་འབོར་ཆེ་ཤོས་ཅིག་རྒྱ་གར་ཕུད་པའི་མི་འབོར་ཆེ་ཤོས་ཅིག་ཆགས་ཡོང་གི་ཡོད་རེད། རིན་པོ་ཆེ་གཟིགས་སྣང་ག་རེ་ཡོད་ན། ད་དེ་ཕྱོགས་གཅིག་ནས་མི་ཡག་པོ་བྱུང་ཤག་ག་རེ་ཟེར་དེ་འཚོ་བའི་གནས་སྟངས་རེད། གང་ཅིའི་ཐོག་ནས་ད་ཡག་པོ་བྱུང་གི་ཡོད་རེད་བ། ཡིན་ན་ཡང་ད་ཅིག་ང་རང་ཚོ་ཅིག་བོད་ད་ཨ་མི་རི་ཀ་ལུང་པ་རྒྱ་ཆེན་པོ་འདིའི་ནང་ལ་ཡང་མི་རིགས་མི་འདྲ་བ་མང་པོ་ཨ་ནི་ཅིག་ཕྱིའི་ཤུགས་རྐྱེན་དེ་ཤུགས་ཆེན་པོ་ཞེ་པོ་བྱས་དེ་འདྲ་ཞིག་ཡོད་དུས་ཙང་ནས་ད་ང་རང་ཚོ་བོད་པ་ཚོ་གི་བོད་མི་རང་གི་ངོ་བོ་ཡིན་པ་མ་བརླག་པ་བྱེད་ཡ་དང་། ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་གཞན་དང་མི་འདྲ་བ་འཛམ་བུ་གླིང་ལ་ཡ་ངོམ་ཆོག་ཡ་ཡོད་པ་དེ་གྱད་དེ་ང་རང་ཚོ་རང་གི་ཕར་བདག་གཅེས་ཉར་ཡག་པོ་ཞིག་ཉར་ཐུབ་པའི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་བྱེད་པ་ལ་ཡ་དེ་དག་གི་ཕ་གི་རྩ་བ་དུ་མ་སོང་ན་ད་བོད་ཀྱི་སྐད་ཡིག་ཉིད་ལ་ཐུག་གི་ཡོད་ཐུག་གི་རེད་ཤག་དེ་ཡིན་དུས་ད་ཨ་མི་རི་ཀའི་ནང་ལ་ཡོད་མཁན་བོད་པ་ཚོ་ལ་ཡ་ཅིག་བོད་ཀྱི་སྐད་ཡིག་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་མ་གཞི་དེ་མིན་ཚོགས་པ་ཁག་རེད། རྒན་པ་ཚོ་ཐུགས་ཁུར་གནང་བྱས་ཅིག་གཟའ་མཇུག་སློབ་གྲྭ་དང་དེ་འདྲའི་ཚུགས་ནས་སྔས་མ་དང་མི་འདྲ་སྤྱིར་བཏང་མི་འབོར་ཆེ་རུ་ཕྱིན་པ་ཡིན་དུས་རང་བཞིན་གྱིས་ཁོ་ཅིག་བོད་ཀྱི་སྐད་ཡིག་མི་ཉམས་ཡ་ལ་ད་ཕན་ས་རེད། དེ་ཡིན་ན་ཡང་ད་ཕྱིའི་ཤུགས་རྐྱེན་དེ་ཆེན་པོ་ཞེ་པོ་ཡོད་པ་ཡིན་ཙང་བོད་ཀྱི་སྐད་ཡིག་དེ་མ་ཉམས་པ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེའི་ཐོག་ལ་ཡང་ཚང་མས་ལྷག་པར་དུ་རྒན་པ་ཚོ་གིས་ཡང་ནས་ཡང་དུ་ད་ང་ཚོ་འདྲ་བོ་ཡོང་ཞེས་མཚམས་རེ་ཚར་རེ་ཚར་རེ་ལབ་པའི་ཞེ་དྲག་ཞེ་དྲག་དེ་བྱེད་ཡ་མི་འདུག་དེ་ཉིན་རེ་ཉིན་རེ་བཞིན་དུ་ ཕ་གི་ཡང་ནས་ཡང་དུ་མི་རྒན་པ་ཚོ་དང་ཕ་མ་ཚོ་ཡིན་ནའི་བསླབ་བྱ་རྒྱབ་བྱས། གང་ལྟར་སྤུ་གུ་ཆུང་བ་ཚོ་བོད་པ་ཡིན་པའི་གཞུག་ལ་ཡ་བོད་སྐད་གོ་འཕེར་རྒྱབ་ཤེས་མཁན་ཅིག་དང་། བོད་ཡིག་ཀློག་ཤེས་མཁན། འབྲི་ཀློག་གཉིས་ཀ་གོ་འཕེར་ཤེས་མཁན་ཅིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དེའི་ཐོག་ལ་ཡ་ཨ་ནི་ཚང་མས་ཤུགས་རྐྱེན་ཤུགས་སྣོན་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ལགས་ལགས་སོ། ཨ་ནི་འཁོན་རིགས་བསྟན་པའི་གསལ་བྱེད་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སླར་ཡང་ང་ཚོའི་ལས་ཁུངས་འདིར་ཕེབས་པ་ཨ་ནི་སྙིང་ཐག་པ་ནས་ང་ཚོ་ཚང་མའི་ཚབ་ཞུས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།